མི་ཁ་ཤས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁང་པའི་ནང་ལ་དཔེ་འཛུལ་གྱིན་འཛུལ་བྱས་ཨ་ནི་དཔེ་ངུ་རྐྱང་རྐྱང་བསྡད་ཡ་ར་དེ་འདྲ་ཡོང་བསྡད་འདུག་ག། ཡང་མི་ཁ་ཤས་ཡང་ཁ་ལག་དེ་ཚོ་ཞེ་དྲག་ཟ་འདོད་མ་ལངས་བྱས་བྱས་ཟས་ཀྱི་དང་ག་འགག་འགྲོ་ཡ་དེ་འདྲ་ཡོང་བསྡད་ཡོད་རེད། ཡང་མི་ཁ་ཤས་སེམས་སྡུག་བྱུང་བའི་སྐབས་ལ་ཡང་ཨ་རག་ཚོད་མེད་འཐུང་ཡ་འདྲ་པོ་དང་ཨ་ནི་ཐ་མག་འཐེན་ཡ་ལ་སོགས་པ་དེ་འདྲས་མང་པོ་ཡོང་བསྡད་འདུག་ག། མདོར་ན་ཁོ་རང་ཚོས་ཅིག་སེམས་ཀྱི་སྡུག་བསྔལ་དེ་མར་ཕྱི་ལ་སྟོན་ཡག་དང་དེ་ལས་ཐར་ཐབས་ཀྱི་ཆེད་དུ་ཐབས་ཤེས་འདྲ་མིན་མང་པོ་བྱས་ཏེ་ཡོད། ད་མདོར་ན་མི་མང་པོ་ཅིག་གིས་སོ་སོ་ལ་ཡང་སྡུག་བསྔལ་དང་དཀའ་ངལ་བྱུང་བ་དེ་ལ་ཡང་ཅིག་གདོང་ལེན་བྱེད་མ་ཕོད་པ་བྱས། དེ་ལ་ཡང་ཁ་གཏད་བཅག་མ་ཐུབ་པའི་གནས་སྟངས་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་དཀའ་ངལ་དང་སྡུག་བསྔལ་བྱུང་བ་དེ་ལ་བརྟེན་བྱས་ནས་སོ་སོའི་གི་སེམས་ཤུགས་ཆག་ཐང་ཆད། དེ་འདྲས་བྱས་བསྡད་པའི་སྐབས་ལ་ད་ད་དུང་ཅིག་ཆོས་བྱེད་ཡག་ཅིག་དྲན་ཡག་དཀའ་ལས་ཁག་པོ་རེད་པ། ཆོས་བྱེད་ཡག་གི་ཅིག་ཤུགས་འདྲ་པོ་ཅིག་ཡོང་ཡག་ཤུགས་སླེབས་ཡག་དེ་དཀའ་ལས་ཁག་པོ་རེད་པ། ད་ཡིན་ན་ཡང་མཚམས་མཚམས་མི་ཁ་ཤས་སོ་སོ་ཅིག་ཅི་བྱ་གཏོལ་བྲལ་ཅི་བྱ་འདི་བྱེད་མེད་པ་ཆགས་རེད་པ། སྐྱབས་དང་རེ་ས་མེད་པ་ཆགས་ཡོང་དུས་ཙང་ཨ་ནི་གཞི་ནས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་ཅིག་གསོལ་བ་བཏབ་ཡག་རེད་པ། ཅིག་དེ་འདྲ་ཅིག་དྲན་གྱི་འདུག་དེ་ལས་རྒྱ་སྐད་ནང་ལོགས་ལ་ཚིག་ཅིག་ཡོད། 临时抱佛脚 ཟེར། ད་དེ་བོད་སྐད་ནང་ལོགས་ལ་ག་རེ་ལབ་དགོས་རེད་ཟེར་ན། ད་འུ་ཐུག་དུས་སངས་རྒྱས་ཀྱི་ཞབས་ལ་འཇུས་ཟེར་ཡ་ཆོག་ད་འུ་ཐུག་དུས་ཙང་ནས་སངས་རྒྱས་ཀྱི་ཞབས་ལ་ཕར་འཐམས་བཞག་པའི་བཟོ་ཅིག་ད་ནམ་རྒྱུན་སངས་རྒྱས་ཀྱི་ཞབས་སངས་རྒྱས་དྲན་གྱི་ཡོད་མ་རེད་དེ། ཡིན་ནའི་ད་འུ་ཐུག་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་ཞབས་ལ་ཕར་འཇུས་བྱས། ད་ཁྱེད་རང་རང་ཡིན། སྐྱབས་དང་རེ་ས་ཁྱེད་རང་རང་ཡིན། ད་ཁྱེད་གང་གནང་ན་དེ་མ་གཏོགས་མེད་ཟེར་ཡ་རེད་ཅིག་ད་དེ་འདྲའི་རེད་ཅིག་གི་འུ་ཐུག་ཐབས་ཟད་ཀྱི་ཅིག་འོ་འདོད་འབོད་ཡ་རེད་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་ཅིག་དཀའ་ངལ་བྱུང་བའི་སྐབས་ལ་ཡང་སོ་སོས་ཅིག་སྔགས་བཟླ་ཡ་ཡིན་ན་ཡང་རེད། གསོལ་བ་བཏབ་ཡ་དེ་ཚོ་ད་ནམ་རྒྱུན་མི་བྱེད་ཡ་དེ་འདྲ་སོ་སོས་དེ་དཀའ་ངལ་བྱུང་བའི་སྐབས་ལ་བྱས་བསྡད་ཡ་རེད་ཅིག་དང་། ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་མཐུ་དང་བྱིན་རླབས་དེ་ཚོ་མགྱོགས་པོ་བཙལ་བྱས་ནས་ཨ་ནི་སོ་སོའི་གི་དཀའ་ངལ་དེ་མགྱོགས་པོ་ཅིག་སེལ་ཡག་གི་རེ་བ་ཡ་རེད་དེ་འདྲ་ཡོང་བསྡད་ཀྱི་ཡོད། ཨ་ནི་ད་ནི་མི་ཟེར་ཡ་དེ་འུ་ཐུག་ཡོང་དུས་ཙང་ནས་ད་མོ་རྒྱག་ད་རྩིས་སྐོར་ཡ་ད་ག་རེ་ཡིན་ན་ཡང་འདི་བྱེད་འདི་མི་བྱེད་ཟེར་ཡ་ཡོད་མ་རེད། ག་རེ་ཡིན་ན་བྱས་བཞག་རེད། ད་འུ་ཐུག་ཡོང་དུས་ད་འདི་ཡིས་ཕན་ཨེ་ཡོང་བསམ། ཕ་གི་གིས་ཕན་ཨེ་ཡོང་བསམ་ནས་ད་ཁོ་འུ་འདྲ་ཐུག་ཅིག་དེ་འདྲ་བྱེད་ཀྱི་རེད་པ། ཨ་ནི་ད་ནི་མི་ཁ་ཤས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་སོ་སོ་ཅིག་དཀའ་ངལ་རེ་བྱུང་སྡུག་བསྔལ་རེ་བྱུང་བའི་སྐབས་ལ་ཡ་ཨ་ནི་དྲ་རྒྱ་ནང་ལོགས་ལ་ཡ་ཕྱིན། ཨ་ནི་ཡང་ན་ཅིག་དེབ་རེ་དེ་འདྲ་བཙལ་བྱས་དེའི་ནང་ལོགས་ཅིག་སངས་རྒྱས་ཀྱི་གསུང་དེ་འདྲ་འདུག་ན་ད་དེ་ཚོ་ལ་ཡ་བལྟས་བྱས་ནས་ཅིག་སོ་སོ་ལ་ཅིག་སེམས་གསོ་གཏོང་ཡ་རེ་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་དེ་ལ་ཨིན་ཇིའི་སྐད་ལ་ཅི་ཀིན་སུ་བ་ནས་ཟེར་གྱི་འདུག་ག་ཅིག་སོ་སོ་ལ་ཡ་ད་ཅིག་སེམས་གསོ་གཏོང་ཡ་རེ་ཅིག་དེ་འདྲའི་གི་ཆེད་དུ་ཨ་ནི་སངས་རྒྱས་ཀྱི་གསུང་དེ་གི་དེ་ཅི་ཀིན་སུ་ནང་བཞིན་བྱས་བྱས་ཨ་ནི་བེད་སྤྱོད་གཏོང་ཡ་རེ་ཅིག་འོ་ད་དེ་འདྲ་ཅིག་ད་མདོར་ན་ཁོ་ཚོའི་གི་སོ་སོ་སེམས་སྡུག་བྱུང་བ་དང་མྱ་ངན་བྱུང་བའི་སྐབས་ལ་ཡ་ཨ་ནི་ཅིག་ཆོས་དེ་ཅིག་བྱས་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་བདེ་པོ་ཡོང་ཡ་རེད་ཅིག་དང་སེམས་ལྷོད་ལྷོད་ཆགས་ཡ་རེད་དེ་འདྲ་ཅིག་རེ་བ་བརྒྱབ་བསྡད་ཀྱི་ཡོད། ད་ཡིན་ན་ཡང་གལ་སྲིད་ཉི་མ་གཅིག་ལ་ཡ་ཡང་འཚོ་བ་དེ་ཏོག་ཙམ་ཡག་ཏུ་ཕྱིན། སྡུག་བསྔལ་དེ་ག་ཙམ་མེད་པ་ཆགས་རེད་པ། ཨ་ནི་ཆོས་བྱེད་ཡག་གི་དུས་ཚོད་དང་ཁོམ་པ་ཅུང་ཟད་བྱུང་བའི་སྐབས་ལ་ཡང་ཨ་ནི་ཆོས་བྱེད་ཀྱི་རེད་པས་ལབ་ན་ཡང་ཏན་ཏན་ཡོད་མ་རེད། ད་དེ་དུས་ཡང་ག་རེ་ལབ་དགོས་རེད། ཨོ་ད་ངས་དུས་གཟའ་སྐར་ཚེས་གྲངས་ཡག་ག་ཅིག་ལ་ཡ་ཨ་ནི་ཆོས་བྱེད་ཡག་གི་འགོ་བཙུགས་ཀྱི་ཡིན་ད་ཟེར་བྱས་བྱས། ཡང་ཅིག་གཟའ་སྐར་ཚེས་གྲངས་ཡག་པོ་ཅིག་ལ་ཕར་ཁ་བཏགས་ནས་ཅིག་ཆོས་བྱེད་ཡག་དེ་བ་ཕྱིར་འཐེན་བྱེད་ཡག་རེད། ཨོ་ཡང་མིན་ན་ད་དེ་རིང་ཏོག་ཙམ་ངལ་གསོ་བརྒྱབ། ཏོག་ཙམ་དཀའ་ལས་ཁག་འདུག་ད་སང་ཉིན་ནས་བྱས་ན་བྱེད་ཀྱི་ཡིན་ཟེར་བྱས་བྱས། ད་ཁ་བཏགས་ས་མང་པོ་ཅིག་བཟོས་ནས་ཨ་ནི་ཚང་མ་ཐ་མ་དེ་ལ་ག་རེ་ཆགས་རེད་ཟེར་ན། ཆོས་བྱེད་ཐུབ་བམ། དེ་ལ་ཡང་གནའ་སྔ་མོ་རྒྱ་ནག་ལ་ཡང་སྙན་ངག་སྐད་གྲགས་ཅན་ཅིག་ཡོད། ད་དེ་འདྲ་པོ་ཆགས་འགྲོ། དེ་སྙན་ངག་དེའི་ནང་ག་འདྲ་ཅིག་ཡོད་རེད་ཟེར་ན། སང་ཉིན་རྗེས་སུ་གནངས་ཉིན་ཏེ། སང་གི་ཉི་མར་རྫོགས་དུས་མེད། སང་ཉིན་ཟེར་ནས་སྒུག་སྒུག་པས། བྱ་བ་ཐམས་ཅད་སྟོང་ཟད་འགྱུར་ཟེར། སང་ཉིན་སང་ཉིན་ཟེར་ནས་བསྡད་བསྡད་དུས་ཙང་ད་སང་ཉིན་ཁོ་རྫོགས་ཡ་ཡོད་མ་རེད། དེ་འདྲའི་ད་སང་ཉིན་སང་ཉིན་ཟེར་ནས་སྒུག་སྒུག་བསྡད་དུས་ཙང་ནས་མི་ཚེ་ཁོ་རང་སྟོང་ཟད་ཆགས། བྱ་བ་གཅིག་ག་འགྲུབ་མ་ཐུབ་པ་བྱས་བྱས་སྟོང་ཟད་ཆགས། དེ་འདྲ་ཡིན་དུས་ཙང་ནི་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཆོས་ཟེར་ཡ་དེ་ཕྱིའི་རྣམ་འགྱུར་ཙམ་ཞིག་དང་། ཅིག་ཕྱིའི་གི་བཟོ་ལྟ་ཙམ་ཞིག་སྟོན་ཡ་རུ་ཞིག་དེ་འདྲ་ཅིག་ཡིན་པ་ཡིན་ན། ད་དེ་ཆོས་དངོས་གནས་ཆགས་ཀྱི་ཡོད་མ་རེད། ཆོས་ཉམས་ལེན་བྱེད་སྟངས་དངོས་གནས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ཆོས་ཉམས་ལེན་བྱེད་ཟེར་ཡ་དེ་དངོས་གནས་དྲང་གནས་ཆོས་ཉམས་ལེན་བྱེད་སྟངས་ཟེར་ཡ་དེ་ད་ད་གིན་གོང་དུ་ངས་སྒྲུང་བཤད་པ་ནང་བཞིན་བྱས་བྱས་ད། སོ་སོའི་གི་སེམས་ཀྱི་གནས་སྐབས་འདྲ་པོ་ཅིག་དང་། བསམ་བློ་གཏོང་སྟངས་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡ་རག་ལས་བསྡད་པ་དེ་གལ་ཆེན་པོ་ཞིག་རེད། ད་ད་གིན་ཇོ་བོ་ག་རེ་ཟེར། ཇོ་བོ་རྗེ་གིས་གསུངས་པ་རེད། འབྲོམ་སྟོན་པས་གསུངས་པ་རེད། ཚེ་བློས་གཏོང་དགོས་རེད་གསུངས་རེད། ད་ཚེ་བློས་གཏོང་དགོས་རེད་ཟེར་ཡ་དེ་ད་ཏོག་ཙམ་དཀའ་ལས་ཁག་པོ་རེད་བ། ལམ་སང་ང་ཚོ་ཅིག་ཚེ་བློས་གཏོང་ཟེར་ཚེ་འདི་བློས་གཏོང་ཟེར་ཡ་དེ་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་དེ་གི་ཚེ་འདི་བློས་གཏོང་ཟེར་ཡ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་ཅིག་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡ། ཆོས་ཆོས་སུ་འགྲོ་མ་འགྲོ་ཟེར་ཡ་དེ་གཙོ་བོ་ཅིག་སོ་སོའི་གི་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡ་བསམ་བློ་གཏོང་སྟངས་ག་འདྲ་ཅིག་ཡོད་པ། སེམས་ཀྱི་གནས་སྐབས་ག་འདྲ་ཅིག་ཡོད་པ་དེ་ལ་རག་ལས་པ། ཨིན་ཇི་སྐད་ལ་ད་state of mind འདྲ་པོ་ཅིག་ཡིན་པ་འདྲ། State of mind ད་རྒྱ་སྐད་རུ་བྱས་པ་ཡིན་ན་心态ཟེར་རེད་བ། འོ་ད་དེ་གལ་ཆེན་པོ་ཞིག་རེད། ད་ག་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་མྱུར་སྐྱོབ་ཀྱི་སྨན་པ་འདྲ་པོ་ཆགས་ཡོད་མ་རེད། ཨི་མར་ཇེན་སི་ཡོད་རེད་བ། ད་དཔེར་ན་ང་ཚོ་ཅིག་མོ་ཊ་དེ་འདྲའི་རྡུང་ཁ་ཐབས་དེ་འདྲ་བྱས་པའི་སྐབས་ལ་ཡང་ཨ་ནི་ཨི་མར་ཇེན་སི་གི་མྱུར་སྐྱོབ་ཀྱི་སྨན་པ་དེ་ཚོ་སྐད་བཏང་གི་རེད། མྱུར་སྐྱོབ་ཀྱི་སྨན་པ་དེ་ཚོ་སྐད་བཏང་བྱས་ཨ་ནི་ལམ་སང་སྐར་མ་5-6ནང་ལོགས་ལ་ཁོ་ཚོ་སླེབས་བྱས་ཨ་ནི་ཕ་གིའི་ག་རེ་ཟེར་ནད་པ་དེ་ལ་ཡ་ཁོ་རང་མྱུར་སྐྱོབ་བྱེད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཙང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་མྱུར་སྐྱོབ་ཀྱི་སྨན་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་ཡོད། དེ་ནམ་རྒྱུན་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཁོ་ག་རེ་ཟེར་དེ་ལ་ཡང་ཅིག་གསོལ་འདེབས་དང་སྨོན་ལམ་དེ་འདྲ་གས་བྱེད་ཀྱི་མེད་པ་བྱས། ད་ཡིན་ནའི་འུ་ཐུག་དུས་ཙང་ན་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཕེབས་རོགས་གྱིས། ཨ་ནི་ངས་སྤྱན་འདྲེན་ཞུ་གི་ཡོད་དེ་འདིར་ཕེབས་རོགས་གྱིས། བྱིན་གྱིས་བརླབ་རོགས་གྱིས། ཨ་ནི་ད་ལྟ་རང་ཞལ་གཟིགས་རོགས་གྱིས། དེ་ནས་ལབ་ཡ་དེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཅིག་ཨི་མར་ཇེན་སི་གི་སྨན་པ་ནང་བཞིན་འདྲ་པོ་ཅིག་དེ་འདྲ་ཅིག་ལ་ང་ཚོས་ཏོག་ཙམ་བྱས་བསམ་བཏང་བ་ཡིན་ན་དེ་འགྲིག་གི་མ་རེད། ད་ག་ནང་བཞིན་ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཅིག་ཕ་གིའི་ཅིག་ག་རེ་ཟེར་ཆོ་ག་གི་བཟོ་འདྲ་པོ་ལུགས་སྲོལ་གྱི་བཟོ་འདྲ་པོ་དེ་འདྲའི་ཙམ་ཞིག་ལ་ཡང་ངོས་འཛིན་བྱས་པ་ཡིན་ན་དེ་འགྲིག་གི་མ་རེད། ད་ག་ནང་བཞིན་ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཅིག་ཁྲེལ་གསོ་འདྲ་པོ་ཅིག་ཨོ་ད་ཅིག་དཔེར་ན་སོ་སོ་ལ་ཡ་སོ་སོའི་གི་དཔོན་པོ་དེ་གི་ལས་ཀ་འདི་རིགས་བྱེད་ཤོག་ཟེར་བྱས་འགན་བསྐུར་བ་ཡིན་མིན་ན་ད་སོ་སོ་ལ་བྱེད་འདོད་མེད་པ་ཡིན་ན་དེ་མ་བྱེད་རང་བྱེད་འདྲ་པོ་ཅིག་དང་། ད་དེ་ཅིག་སོ་སོའི་གི་ལས་ཀ་འདྲ་པོ་ཅིག་ཡིན་དུས་ཙང་ནས་ད་ཁྲེལ་གསོ་འདྲ་པོ་ཅིག་མ་བྱེད་རང་བྱེད་རེད་ཟེར་བ། ཨོ་ད་དེའི་བཟོ་འདྲ་བྱས་བྱས་ཨ་ནི་ཆོས་ཟེར་ཡ་དེ་ཅིག་མ་བྱེད་རང་བྱེད་འདྲ་པོ་ཅིག་ཁྲེལ་གསོ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་བ་ཡིན་ན་དེ་འགྲིག་གི་མ་རེད། མདོར་ན། ནམ་རྒྱུན་བོད་པའི་གི་གཏམ་དཔེ་ལ་ཡ་ཐང་བདེ་པོའི་སྒང་ལ་གླུ་ཨ་ལ་ཐ་ལ་ཟེར། འགག་དོག་མོ་ཐུག་དུས་ཙང་ན་ཨུ་རྒྱན་པད་མ་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཆགས་པ་ཡིན་ན་འགྲིག་གི་མ་རེད་ད། ནམ་རྒྱུན་ཐང་བདེ་མོ་སྒང་ལ་གླུ་རྐྱང་རྐྱང་ལེན་འགྲོ་དེ་ཡོད་རེད། ད་འགག་དོག་པོ་དེ་འདྲ་ས་ཆ་སྡུག་པོ་དེ་འདྲ་ཐུག་ཡོད་དུས་ཙང་དེ་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་འབྱུང་སིདྡྷི་ཧཱུྃ་བྱས་བྱས་ད་དེ་འདྲས་པའི་གུ་རུ་རིན་པོ་ཆེ་དེ་དུས་དྲན་ཡག་འདྲ་པོ་ཅིག་དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དངོས་གནས་དྲང་གནས་ཆོས་སྒྲུབ་འདོད་ཡོད་པ་ཡིན་ན། དང་པོ་ནས་ཆོས་བྱེད་སྟངས་ངོ་མ་ག་འདྲ་ཡིན་པ་དེ་སོ་སོས་མགོ་ཚོས་པ་བྱེད། ད་སྤྱིར་བཏང་ཆོས་བྱེད་སྟངས་ཀྱི་སྐོར་དེ་ཁ་སང་སྔོན་མ་ནས་མང་པོ་ཞུས་ཚར་རོ། དེ་དེའི་སྐོར་ལ་མང་པོ་ཞུ་མི་དགོས་བྱས། གནད་འགག་གཙོ་བོ་དེ་ག་རེ་མཁྱེན་དགོས་ཡོད་རེད་ཟེར་ལབ་ཡོད་ན། ཆོས་ཉམས་ལེན་བྱེད་ཟེར་ཡ་དེ། སོ་སོ་ཅིག་མཆོད་ཁང་ནང་ལ་བསྡད་ཅིག་བྱེད་ཡ་འདྲ་པོ་ཅིག་དང་། གདན་ཆུང་གྲུ་བཞི་ཅིག་གི་སྟེང་དུ་བསྡད་ནས་བྱེད་ཡ་འདྲ་པོ་ཅིག་དེ་འདྲ་ཅིག་ལ་བསམ་བློ་བཏང་ཡ་ཡོད་མ་རེད། ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཉིན་མཚན་ཁོར་ཡུག་ཏུ་ཐམས་ཅད་དུ། ཉིན་མཚན་ཁོར་ཡུག་ཐམས་ཅད་ཆུ་ཚོད་24ལ་ཡག་པའི་བྱེད་དགོས་ཡ་ཅིག་དང་། ད་ག་ནང་བཞིན་གྱི་སོ་སོའི་གི་སེམས་ཀྱི་ཐོག་ལ་འགྱུར་བ་གཏོང་དགོས་ཡ་ཅིག་དང་། བཟོ་བཅོས་གཏོང་དགོས་ཡ་ཅིག་དེ་འདྲའི་ཅིག་ལ་ཡ་ཆོས་ཉམས་ལེན་ཟེར་ཡ་ཅིག་བྱས་པ་ཟེར་ཡ་དེ་འདྲའི་ཅིག་ལ་གོ་དགོས་པ་རེད། དཔེར་ན། ང་ཚོ་ཅིག་ཆོས་སྒོ་ལ་ཞུགས་པའི་སྐབས་ལ་ཡ་དང་པོ་ཅིག་ནང་པ་སངས་རྒྱས་པའི་ཆོས་སྒོ་ལ་ཞུགས་པའི་སྐབས་ལ་ད་ང་ཚོ་སྐྱབས་འགྲོ་ཞུ་དགོས་རེད། ད་སྐྱབས་འགྲོ་ཞུ་བའི་སྐབས་ལ་སྐྱབས་འགྲོ་སོ་སོས་ག་རེ་བྱས་ནས་ཞུ་དགོས་ཡོད་རེད་པ། ད་ནང་བཞིན་སོ་སོ་ཆོས་པ་ཞིག་ཏུ་འགྱུར་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་རེད། དེ་ང་སོ་སོས་ཧ་གོ་བ་བྱེད་དགོས་དེ་གལ་ཆེན་པོ་རེད། ད་ང་ཚོ་ཅིག་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་འདི་དེ་ཚོ་ད་ཅིག་སོ་སོའི་གི་ཕ་མ་དང་དེ་གི་དེ་ཚང་མ་ལོག་ཅིག་ནང་པ་ཡིན་དུས་ཙང་ནས་དེའི་གི་ཅིག་ལུགས་སྲོལ་ཙམ་གྱི་རྗེས་སུ་འབྲངས་ནས་ངའི་ཨ་ཕ་ཨ་མ་དང་ངའི་གི་སྤོ་བོ་རྨོ་མོ་དེ་ཚོ་ཚང་མ་ལ་ཆོས་བྱེད་བསྡད་ཀྱི་ཡོད་པ་ཡིན་ཙང་ངས་དེ་བྱེད་ཀྱི་ཡོད་ཟེར་བ་ཅིག་མ་གཏོགས་ད་སོ་སོའི་ངོས་ནས་དམིགས་བསལ་གྱི་ད་དགོས་པ་དང་རྒྱུ་མཚན་གྱི་བསམ་བློ་བཏང་ཤེས་དགོས་པ་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་དེ་ང་ཚོའི་བསམ་བློ་དེ་ཅིག་ད་ལྟ་སློབ་སྦྱོང་བྱས་བྱས། སོ་སོ་ཅིག་སྐྱབས་འགྲོ་དེ་ཞུས་ཚར་བ་རེད་དེ། ཡིན་ན་ཡང་ད་དུང་ཅིག་ངས་དངོས་གནས་དྲང་གནས་སྐྱབས་འགྲོ་ཞུས་པ་དེ་ལ་དགོས་པ་རྒྱུ་མཚན་ག་རེ་འདུག་ག། སོ་སོ་ཆོས་པ་ཅིག་བྱས་དེ་ལ་དགོས་པ་རྒྱུ་མཚན་ག་རེ་འདུག་ག། དེ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། སྤྱིར་བཏང་ མི་རང་རང་སོ་སོ་ལ་ཡ་ཅིག་ཆོས་ལ་ཞུགས་དགོས་ཡག་གི་རྒྱུ་མཚན་དང་སྐྱབས་འགྲོ་ཞུ་དགོས་ཡག་གི་རྒྱུ་མཚན་མི་འདྲ་མི་འདྲ་སོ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 ་ལ་ཡ་བཤད་ཡག་ཡོད་ཀྱི་རེད། ཡིན་པ་ཡིན་ན་ཡང་ང་རང་ཚོའི་ཚང་མའི་གི་རྩ་བའི་དམིགས་ཡུལ་ཡང་རེ་བ་ཆེ་ཤོས་དེ་ཕལ་ཆེར་གཅིག་པ་ཆགས་བསྡད་ཡོད་ཀྱི་རེད་བསམ་དྲན། དེ་ག་རེ་རེད་ཟེར་ལབ་ཡིན་ན། ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དཔེ་བལྟས་བྱས། ཉི་མ་གཅིག་ལ་སོ་སོ་ཡིན་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་འདྲ་བ་རེད། སངས་རྒྱས་བཅོམ་ལྡན་འདས་ཁོང་འདྲ་བ་ཅིག་གི་གནས་ལུགས་རྟོགས་མཁན་དེ་འདྲ་ཅིག་ལ་འགྱུར་ཐུབ་ན་བསམ་པ་འདྲ་བ་ཅིག་ཡོད་པ་དེ་ད་ང་ཚོའི་གི་རྩ་བའི་དམིགས་ཡུལ་འདྲ་བ་ཅིག་དང་རེ་བ་ཆེ་ཤོས་འདྲ་བ་དེ་ཆགས་བསྡད་ཀྱི་ཡོད་ཀྱི་རེད་བསམ་དྲན་འདུག་དེ་འདྲ་ཡིན་དུས་དེ་འདྲ་བའི་གི་དམིགས་ཡུལ་དེ་འགྲུབ་པའི་ཆེད་དུ། དང་པོ་ང་ཚོས་ག་རེ་བྱེད་དགོས་ཡོད་རེད་ཟེར་ན། དང་པོ་སོ་སོ་སྔར་ལས་ལྷག་པའི་མི་བཟང་པོ་ཅིག་ལ་ཡང་འགྱུར་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས། མི་བཟང་པོ་ཅིག་ཆགས་པ་བྱས། ད་དེ་ནས་རིམ་པས་བཞིན་དུ་རེད་པ། ཆོས་པ་བཟང་པོ་ཅིག་ཆགས་པ་བྱས། ཨ་ནི་དེ་ནས་བྱང་ཆུབ་སེམས་དཔའ་ཅིག་ཆགས་པ་བྱས། དེ་ནས་སངས་རྒྱས་ཅིག་ཆགས་པ་བྱེད་དགོས་རེད་པ། མ་གཏོགས་མི་བཟང་པོ་ཁོ་རང་མ་ཆགས་གོང་ནས་ཨ་ནི་སངས་རྒྱས་ཀྱི་དགོངས་པ། སངས་རྒྱས་བྱས་བཞག་གི་ཡིན་ཟེར་ན་དེ་ཧམ་པ་ཚ་པོ་རུ་ཆགས་འགྲོ་གི་རེད་པ། དེ་ནས་ཡིན་དུས་ཙང་ན་ད་སྔོན་ལ་ཡ་དང་པོ་སོ་སོ་མི་བཟང་པོ་ཅིག་སྔར་ལས་ལྷག་པའི་མི་བཟང་པོ་ཅིག་ལ་འགྱུར་བ་བྱས་རེད་པ། ད་ནང་བཞིན་རང་དང་གཞན་ཐམས་ཅད་ལ་སྔར་ལས་ལྷག་པའི་གི་ཅིག་ཡག་པོ་འདྲ་པོ་ཅིག་དང་བཟང་པོ་འདྲ་པོ་ཅིག་བྱེད་ཐུབ་ཡག་རེད། བྱེད་ཐུབ་མཁན་འདྲ་པོ་དེ་འདྲ་ཅིག་ལ་འགྱུར་བ་བྱས། ད་འོ་ན་ང་ཚོས་ག་འདྲས་བྱས་ནས་སྔར་ལས་ལྷག་པའི་གི་ཅིག་མི་བཟང་པོ་འདྲ་པོ་ཅིག་དང་ཨ་ནི་རང་ལ་ཡིན་ན་ཡང་ཡག་པོ་བྱེད་ཐུབ་མཁན། གཞན་ལ་ཡིན་ན་ཡང་ཡག་པོ་བྱེད་ཐུབ་མཁན་ཅིག་ག་འདྲས་ཆགས་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། ད་དེ་དམ་པའི་ཆོས་ལ་བརྟེན་ནས་ཆགས་ཐུབ་ཀྱི་རེད། ག་རེ་ཟེར་ན་དམ་པའི་ཆོས་ཟེར་ཡག་དེ་དེ་འདྲ་བའི་གི་དམིགས་ཡུལ་འགྲུབ་ཡག་གི་ཐབས་ཤེས་ཅིག་ཆགས། ཐབས་ལམ་ཅིག་ཆགས། དེ་འདྲ་ཡིན་དུས་ཙང་ན་ད་དམ་པའི་ཆོས་ལ་ཡང་སློབ་སྦྱོང་བྱས། སློབ་སྦྱོང་བྱས་པའི་གཞུག་གུ་ལ་ཡང་དེ་ལག་ལེན་ལ་བསྟར་ནས། ཨ་ནི་དེ་ཕར་ག་རེ་ཞུ་དགོས་ཅིག་ཉམས་སུ་ལེན་ཐུབ་དགོས། ཉམས་སུ་ལེན་ཐུབ་པ་ཡིན་ན་ཨ་ནི་རང་བཞིན་གྱིས་ད་ལྟ་ལས་ལྷག་པའི་མི་གཅིག་ལ་ཡང་འགྱུར་ཐུབ་ཀྱི་རེད། ད་ག་ནང་བཞིན་དེ་ཙམ་དུ་མ་ཟད་པའི་གི་སྔོན་མ་ནང་བཞིན་གྱི་ལྐུགས་པ་དེ་འདྲ་མ་ཡིན་པ་ཅིག་ཏོག་བསམ་བློ་གཏོང་ཤེས་མཁན། རྣམ་དཔྱོད་བེད་སྤྱོད་གཏོང་ཤེས་མཁན་དེ་འདྲ་ཅིག་ལ་ཡང་འགྱུར་ཐུབ་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། དམ་པའི་ཆོས་ཟེར་ཡག་དེ། སངས་རྒྱས་བཅོམ་ལྡན་འདས་གསུང་མཁན་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་དེ་གནས་ལུགས་རྟོགས་པའི་ཤེས་རབ་ཡོད་ལྡན་མཁན་དེ་འདྲ་ཅིག་གི་གང་ཟག་ཆགས་བསྡད་ཡོད་རེད། དེ་གི་མ་ཁོ་རང་གི་གནས་ལུགས་ཇི་བཞིན་དུ་རྟོགས་པའི་གི་ག་རེ་ཞུ་ད་ཅིག་ཉམས་མྱོང་དེ་ང་རང་ཚོར་མར་གསུངས་བཞག་པ་དེ་དམ་པའི་ཆོས་རེད། དེ་འདྲ་ཡིན་དུས་ཙང་དམ་པའི་ཆོས་དེ་ང་རང་ཚོའི་གི་ད་ག་ད་ཤེས་རབ་དང་རྗེས་སུ་འབྲེལ་བའི་གི་ཆོས་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་ལ་སློབ་སྦྱོང་བྱས་པ་ཡིན་ན་ང་ཚོ་ཅིག་བསམ་བློ་གཏོང་ཤེས་མཁན། རྣམ་དཔྱོད་བེད་སྤྱོད་གཏོང་ཤེས་མཁན་ཅིག་འགྱུར་ཐུབ་ཀྱི་རེད། གནད་འགག་ཆེ་ཤོས་དེ་ང་རང་ཚོ་སོ་སོའི་ངོས་ནས་སློབ་སྦྱོང་བྱེད་ཐུབ་པ་ཅིག་དང་ལག་ལེན་བསྟར་ཐུབ་པ་ཅིག་དགོས་ཀྱི་རེད། དེ་བསྟར་ཐུབ་པ་བྱུང་བ་ཡིན་ན་ཨ་ནི་སོ་སོའི་དཀའ་ལས་བརྒྱབ་པའི་འབྲས་བུ་བཟང་པོ་ཐོན་ཡག་ཡིན་པ་ཅིག་ད་ཁོ་100%ཆགས་བསྡད་ཡོད་རེད་ལ། ཨ་ནི་ད་དེ་ལ་ཡང་ང་ཚོ་དོགས་པ་ཐེ་ཚོམ་གྱི་དགོས་ཀྱི་ཡོད་མ་རེད།